ཨོ་ཡ་ད་ང་ཚོ་ད་ལྟ་བཞིན་པ་དེ། ཨོ་ཡ་ད་ད་ལྟ་དེ་མར་ཀེཊ་ལ་འགྲོ་བཞིན་པ་ཡིན། ཨོ་ཡ། ད་ལྟ་དེ་ཨེ་པལ་ཤོ་རུམ་ལ་འགྲོ་བསྡད་ཡོད་རེད། ཨ་ནི་ངའི་ཤ་ཚ་ལ་ཡ་སར་པ་རའི་ཛི་སྤྲད་ཆེད་དུ། ཨོ་ད་དེ་ངེད་ཀྱི་ཤ་ཚ་ལ་དེ་རིང་ད་ངའི་ཤ་ཚ་ངེད་ཀྱི་ལག་ཐོག་ཁ་པར་དེ་བཙོང་ནས་དེ་ད་ངས་དེ་ལ་ཨའི་ཕོན་15ཅིག་སྐད་ཆ་ཉོ་དགོས་བསམ་སོང་། སོ་དེ་འཛིན་འདུག་སྟུ་དེ། ཨོ་ཡ་ད་དེ་ལ་འགྲོ་ཡ་རེད། ད་དེ་ལ་ཨའི་ཕོན་གྱི་ཨེ་པལ་གྱི་ཚོང་ཁང་ལ་འགྲོ་ཡ་རེད། ཨོ་ད་དེ་ངའི་ཤ་ཚ་ལ་ཨ་ནི་ངེད་ཀྱི་དེ་རིང་རྔན་པ་ཉོས་རེད། ཁྲིས་སི་མཱས་དང་ནིའུ་ཡར་བྱས་ཨ་ནི་མོ་རང་གི་དུས་ཚོད་ཡག་པོ་ཞིག་འཁེལ་དེ་འདི་གི་དེ་ད་རྔན་པ་ཉོས་ཡིན་ཨའི་ཕོན་བཙོང་བ་ནས། སོ་ཡ། དེ་ན་འགྲིག་མ་ད། ད་ཁོ་ཡི་དེ་ད། ན་ཡིན་ང་དེ་མེད། དེ་ད་ཤ་ཚ། ང་དེ་ད་ངས་རྒྱབ་རོགས་བྱོས། ད་ཅི་མ་བྱེད་ད། ཡོང་པ་འགྲོ་གང་འདྲ་དེ་འོ་རེད། དེ་དེ་ད་ཆེ། ཁ་ལག་སུམ་མ་སང་ཉིན་ནས་མི་འགྲོ་སེ་བོར་ད། ཡ། ཁ་ལག་ས་ཤི་ས་ཤི་ཁ་ལག་དེ་ཞིམ་པོ་མི་འཇུ་ཟེར་འདུག་ཆོ་མི་འཇུ། ད་ཁྱེད་པ་ཡ་ཤོ། དང་པོ་ཁྱེད་རང་འདི་དེ་བར་ཌེ་འགྲོ་ཡིན་བསམ་དེ་རིང་ཁྱེད་རང་། ང་རང་འདི་ཡ། ད་ལོ་བར་གིན་ད། སོ། དེ་རིང་བཀྲ་ཤིས་བདེ་ལེགས། ད་ངས་ཁ་ལག་ཞིམ་པོ་ཞིག་བཟོས་ཡོད། ངའི་སྐྱེ་དམན་དཔེ་བཤད་ན་དེ་རིང་ད་མོ་ཡུན་རིང་པོ་རྗེས་ལ་ད་ལོ་མང་པོ་ཞེ་པོ་ཅིག་རྗེས་ལ་སྙིང་རྗེ། ཨ་ནི་ལག་ཐོག་ཁ་པར་འཕྲོ་བརླག་འགྲོ་ནས་ད་ལག་ཐོག་ཁ་པར་ཅེས་མེད་བྱས་རེད། ད་རེས་འདི་ངས་སར་པ་རའི་ཛི་དུ་བྱས་ཚོང་ཁང་འགྲོ་ནས་དེ་ལག་ཐོག་ཁ་པར་ཞིག་ཉོས་ཡིན། འདི་རེད་བསམ་མ་སོང་། ད་ཤ་ཚ་ད་སེམས་ཆེན་པོ་བྱས་སོང་། ད་ངའི་ཤ་ཚའི་ཁ་ཅིག་ད་ཅིག་སྔོག་ད་ཤ་ཚ། ང་ལ་མ་ཟ། ལས་ཡོད་མ་ར་ནི་སར་པ་རའི་ཛི་ར། ཁ་པར་གཞན་དག་འཕྲོ་བརླག་འགྲོ་འགྲོ་འགྲོ་བསྡད་ཡོད་ད། ཏིས་ཀ། འདི་འདི་མཉམ་དུ་ངེད་ཀྱིས་ནི་སིམ་ཀར་ཅིག་ཉོས་ཡོད། སིམ་ཀར་དེ་ཨ་ནི་སྒོར་མོ་ཨ་ནི་ཊེ་ལི་ཕོན་སུད་སི་གང་ཚང་ཁ་པར་བཏང་ནས་རེད། ཨིན་ཊར་ནེཊ་ཚང་མ་ཧྥི་རི་ཡོད་རེད། 5Gགི། ད་ད་ལྟ་དེ་སྐྱེ་དམན་སྔོག་དེ་བཞག་འདི་ཁ་ལག་ཉ་ཅིག་བཟོས་ཡོད། ངའི་སྐྱེ་དམན་ཉ་མ་ཤི་ས་མ་རེད། ཤ་ཟ་གོ་མ་རེད། ཏན་ཏན་ཏན། མོ་རང་གི་ཚོས་གཞི་འདི་ནའོ་འགྲོ་འདུག་ལ་སྙེ་མ་ལ་ཚ་རེད། འདི་མོ་རང་འདོད་པ་ཡོད་རྒྱུ་ཞིག་ཉོས་ཡིན། ག་རེ་དེ། ག་རེ་དེ་འདི། ཁ་པར་གསར་པ་དེ་ཡིན་ས་རེད། ཐེངས་གསར་ཤོས། ལག་ཐོག་ཁ་པར་ཨའི་ཕོན་15། ཝའོ། ཐུགས་རྗེ་ཆེ་ཐུགས་རྗེ་ཐུགས་རྗེ་ཆེ། ཨོ་རེད། པོ་རོ་མེག་སི། ཨའི་ཕོན་15ད་ཁ་ཆེ་ད་དེ། འདི་མཉམ་དུ་ཞལ་ལག་ང་རང་དེ་གོ་བི་མན་ཇུ་རི་ཅིག་དང་བེང་གན་བར་ཐ་ཅིག་བྱས། འདི་བྱས། དེ་དེ་ཡ་དེ། ཏུག་ཟིན་བ་མ་འཐེན་ཅིག་གོ། འཐེན་ཡིན་ཟེར། འཐེན་ཡིན་ཟེར་རེད། ཡ། དེ་འཐེན་ཡིན་ཟེར། ཡ་པི། ཡ་པི། ཝའོ། ཚོན་འདི་སྙིང་རྗེ་ལ། ཨའི་ཀེ། ཐུགས་རྗེ་གནང་ཤ་ཚ། ཝའོ། ད་ཁ་ཆེན་ད་ད་ཨོལ་ཌི་བྱེད་དབང་འདུག་ཆེ། རྒྱ་ཐག་ཡང་ཨའི་ཕོན་ཇོ་རིན་པོ་ལ་བ་མ་ཆ་ར་ཡང་། ཨོ་ཝའི་དེ་ལ། ཉི་མ་ཨོ་ཝའི་ཉོས་རེད། མོ་རང་འདོད་པ་ཡོད་རྒྱུ། ད་དེ་ད་ད་ཁ་པི་མིན་ང་ཁ་ཆེ། ཁ་ཆེ་ད་མི་སིམ་ཀར་ད་ཚང་མ། ན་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 ཤ་ཅེ་ལ། ཨོ་ཁེ། ཡ་ཡ། མེ་སི་མེ་སི་ཤ། ཨོ་ད་འགྲིག་ས། ཨོ་འགྲིག་ས། སིམ་ཀར་དེ་བླུག་ར། སྔོན་ཆད་སིམ་ཀར་བླུག་ན་ཁྱོད་རང་ཨེག་ཊི་ཝེ་ཊི་ཆགས་འགྲོ་ར། ད་ང་ཚོ་ཁ་ལག་ཞིམ་པོ་ཟ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།